ལོ་འཁོར་གྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རྩེད་མོའི་འགྲན་བསྡུར་ཆེ་ཤོས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཁེ་ན་ཌར་ཉིན་བདུན་རིང་འཚོགས་པ་རེད། བྱང་ཨ་མི་རི་ཀར་འགྲན་བསྡུར་དེ་འཚོགས་པ་ཐེངས་དང་པོ་ཡིན་པ་དང་། ཐེངས་འདིར་བྱང་ཨ་རིའི་ཁུལ་དུ་བོད་མི་གནས་སྡོད་ས་གནས་ཁག་14ནས་རྐང་སྤོལ་རུ་ཁག་གིས་མཉམ་ཞུགས་བྱས་པ་དང་། གཟའ་ཉི་མའི་ཉིན་མཐའ་མའི་འགྲན་བསྡུར་ནང་ནིའུ་ཡོག་གི་བོད་ཀྱི་རུ་ཁག་དང་ཊོ་རོན་ཊོ་ཆོལ་གསུམ་རུ་ཁག་གཉིས་འགྲན་བསྡུར་བྱེད་སྐབས་སྤོ་ལོ་བླུགས་མ་ཐུབ་པར་རུ་ཁག་གཉིས་འདྲ་འདྲ་ཆགས་ཤིང་། རྐང་རྩེད་སྤོ་ལོའི་སྒྲིག་སྲོལ་ལྟར་དུ་རུ་ཁག་རེ་རེ་ནས་མི་ལྔ་རེ་ཡིས་སྤོ་ལོ་སྒོའི་ནང་དུ་བླུགས་པའི་སྐབས་སུ་ཊོ་རོན་ཊོའི་རུ་ཁག་གིས་སྤོ་ལོ་མང་བ་བླུགས་ཏེ་རྒྱལ་ཁ་ཁོང་ཚོར་ཐོབ་པ་རེད། ཊོ་རོན་ཊོའི་ཆོལ་གསུམ་རུ་ཁག་གི་རུ་དཔོན་ཨོ་རྒྱན་འཇིགས་མེད་ལགས་ཀྱིས་འགྲན་བསྡུར་དེ་བོད་པ་ན་གཞོན་ཚོར་འབྲེལ་བ་བཟོ་རྒྱུ་དང་། ཐ་མག་སོགས་གོམས་གཤིས་ངན་པའི་ཤུགས་རྐྱེན་འོག་མི་འགྲོ་བར་ཕྱོགས་མང་པོ་ནས་ཕན་ཐོགས་ཡོད་རེད་ཅེས་བཤད་འདུག། རྩེད་མོ་འདི་རྩེ་ཡག་ལ་ངས་དངོས་གནས་གལ་ཆེན་པོ་དཔེ་བཏང་གི་འདུག་ག་ཡིན་ན། རྩེད་མོ་ལ་སྤུ་གུ་ཚོ་ཨེན་གེཇ་བྱེད་བསྡད་ན་ནི་ཐ་མག་ནག་པོ་འདྲ་བོ་དང་ཨ་རག་ད་མི་ད་ཌྲག་སི་འདྲ་བོ་འདི་ཚོ་ལ་ལག་མ་འཆང་། རྩེད་མོ་དོ་སྣང་སྤྲད་དེ་ཨེན་གེཇ་ཆགས་བསྡད་ཡོད་ར། འདི་ནང་བཞིན་གྱི་མ་འོངས་པ་ལ་སོ་སོ་གཟུགས་པོ་འཕྲོད་བསྟེན་ཡིན་ན་རེད། ག་རེ་ཡིན་ན་པུ་ར་ཡག་པོ་ཡོད་ར། འོ་འདི་ང་བསམ་གི་ཡོད། ཁེ་ན་ཌའི་ཆོལ་གསུམ་རུ་ཁག་གི་རུ་དཔོན་ཨོ་རྒྱན་འཇིགས་མེད་ལགས་ཀྱིས་ཁ་གཏད་ནིའུ་ཡོག་བོད་ཀྱི་རུ་ཁག་དང་མཉམ་དུ་འགྲན་རྩོད་བྱེད་རྒྱུ་བྱུང་བར་དགའ་ཚོར་བྱས་པ་དང་། ཁོང་ཚོའི་རྩལ་ལ་བསྔགས་བརྗོད་བྱས་འདུག། ད་རིང་འདི་ནང་བཞིན་གྱི་ནིའུ་ཡོག་ཊིམ་ལ་དཔེ་རེ་སི་པེག་གི་འདི་ནང་བཞིན་ར། ཁོང་ཚོ་དཔེ་ཡག་པོ་རྩེ་གི་འདུག། ཁོང་ཚོ་ཡག་ག་རྩེས། ད་རིང་དངོས་གནས་ཁོང་ཚོ། ཨོ་རྒྱན་འཇིགས་མེད་ལགས་ཡིན་ན་ཧ་ལམ་ལོ་བསྟུད་མར་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཀྱི་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་གྱི་བོད་པའི་གཞོན་སྐྱེས་ཤིག་རེད། བྱང་ཨ་རིའི་འགྲན་བསྡུར་གྱི་སྐབས་སུ་ལྟད་མོ་ལྟ་མཁན་མི་སྟོང་ཕྲག་ལྷག་བརྒལ་འདུག། འདི་ལོའི་བྱང་ཨ་རིའི་འགྲན་བསྡུར་དེ་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་དང་བྱང་ཨ་རི་དང་ཡུ་རོབ་ཁུལ་གྱི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་བྱས་པ་རེད།